འདི་རེད་དེ། ཆུ་ཚོད་4་དང་ཕྱེད་ཀ་རེད་ཤག་ནི་ང་ཚོ་གི་ཊེག་སི་སླེབས་སོང་། Oui, c'est ça. Pour Roissy Charles de Gaulle. Oui, Charles de Gaulle. Merci. ཚང་མ་ནང་བྱུང་། Duty free. ཧེ་ལོ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་welcome back from Charles de Gaulle Airport ལབ་ཤག་ད་ད་ལྟ་ང་ཚོ་པེ་རིས་ཀྱི་ཡོད་ན་མེད་ན་ཨེར་པོར་ཊི་དེ་ལ་ཡོད་ལབ་ཤག་ཨ་ནི་གེས་ག་འདྲ་ཡོད་འགྲོ་ད། ཨ་ནི་ཁྱེད་ཚོ་གེས་བྱས་ལ་འོ་འདི་ཀྱི་མ་ལ་ང་སྐད་ཆ་ཁ་ཤས་ཅིག་ལབ་དགོས་བསམ་སོང་ར། ད་ད་ལྟ་དེ་སྐད་ཆ་དེ་ཏིས་ཅིག་ད་གལ་ཆེན་པོ་རོ་བོ་མཐོང་གི་འདུག་ར། ཡིན་ན་ཡང་མི་མང་ཆེ་ད་ཧ་ད་གོ་གི་ཡོད་རེད་བསམ་གྱི་འདུག་ར། ཨ་ནི་དང་པོ་ཉིད་ལ་ཡང་ང་གི་མའིག་ཉོས། མའིག་མའིག་ད་for first time ང་རང་ཡང་ཡུ་ཊུབ་ལ་འགྲོ་སོང་འགྲོ་བཏང་གི་ཡོད། ད་ང་ཡུ་ཊུབ་འགྲོ་སོན་ཡོད་ལོ་4་ལྷག་འགྲོ་འདུག་ཡ། ཐེངས་མ་དང་པོ་རོ་ཅིག་ད་ང་ཡུ་ཊུབ་ལ་ཡོད་ཨ་ནི་ཨིན་ཝེ་སི་ཊི་བྱེད་ལས་ཤོག Hopefully ད་འདི་ཡ་ནི་ཕན་ཡག་པོ་ཐོགས་རེ་བ་ཡོད་ར། སོ་ད་སྐད་ཆ་མང་པོ་མེད་པ་བྱེད་ར། ཨ་ནི་ཌའི་རེག་གང་འདི་གང་ལབ་ར། ང་ག་ལ་ཡིན་འགྲོ་སོང་ལབ་ན་ཁ་སང་ནས་ང་ཀླད་པ་སླེབས་དེ་ཤོག་ད་འདི་ངས་ལབ་དགོས་ལབ་དགོས་བསམ་ནས་ཡོད། ད་ངས་ད་རིང་ལབ་བཞག་དགོས་བསམ་ཚོད་ཡོད། ད་ད་ལྟ་གནམ་ཐང་སླེབས་ར་དུས་ཚོད་ཡག་པོ་རོ་མཐོང་སོང་ཡ། དྲན་པ་ཡི་གསོས་ས་ཡ། ཨ་ནི། ད་ལྟ་མི་མང་ཆེ་ག་ལེ་གི་རེད་ཡ། ད་རྒྱ་གར་འགྲོ་རོགས་ཡོད་ར། ད་གོང་གསལ་རྒྱ་གར་ག་གི་ད་ལོ་གསར་སླེབས་རུ་འདུག་ཡ། རྒྱ་གར་འགྲོ་རོགས་ཡོད་ར། ལོ་གསར་སླེབས་རུ་འདུག་ཨ་ནི་མི་མང་ཆེ་ད་རྒྱ་གར་འགྲོ་ར་ཡ། མི་མང་ཆེ་འགྲོ་རེད་ར། ཨ་ནི་ག་ལ་ཡིན་འགྲོ་ལ་ན་རུ་བ་ཨ་ཏོང་སྐར་མ་གཅིག་གོ་ལ། ད་ང་ར་དེ་གོ་ཚུགས་ར། འོ་དེ་ངས་ལབ་སོང་། ཁ་ཅིག་ལབ་ན་ད་ལྟ་ང་ཚོ་རྒྱ་གར་འགྲོ་ཡ་འགྲོ་ད་པུ་ར་ཡ་ངའི་རོགས་པ་ཡི་ཕོམ་རྒྱག་འོ་ར་ཡ། འོ་དེ་ཏིས་ཁོ་རང་ཏིས་ནོ་ལེ་ཇི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ང་ལ་དེ་ར་ཨེ་འདྲས་འདྲས་ཆགས་འདུག་ཨེ་འདྲས་འདྲས་ཆགས་འདུག་ལབ་དུས་ཙམ་པ་ལ་འོ་དེ་ཏིས་ང་ཨ་ནི་ཡག་པོ་བྱས་ན་ཧ་གོ་འདུག་ར། འོ་དེ་ད་མི་མང་ཆེ་ཧ་མ་གོ་མཁན་ཡིན་ན་ད་ང་རོ་ལྐུགས་མ་རོ་ཡོད་ར་ཡང་ཏིས་གོ་མ་ཚུགས་མཁན་རོ་འོ་འགྲོ་ལ་ཏིས་ལབ་དགོས་བསམ་སོང་ཡ། སོ། དེ་ཀོ་ཧྥི་ཞིམ་མི་འདུག་གང་ལཱསི་ཊའིམ་པའི་བཏུང་ཡང་ཞིམ་མི་འདུག་ད་ལྟ་ཡང་ཞིམ་མི་འདུག་ཡང་པོལ་རེད་དེ། ག་ལ་ཡིན་འགྲོ་ཟེར་ན་ར་བ་ད་ལྟ་རྒྱ་གར་འགྲོ་ཡ་ལ་འདུག་ཨ། སྤྱིར་བཏང་ནས་ན་ང་ཚོ་ཨེ་ཇེན་སི་ལ་སྤྲད་དགོས་རེད། ད་འགྲིག་བསྡད་དགོས་རེད་ཡ། ཡིན་ན་ཡང་ང་འདི་གཅིག་གསལ་བོ་བྱེད་སྙིང་བྲོ་ཚར་ར། གལ་སྲིད་ཁྱོད་ཚོ་ད་ང་ཨེ་ཇེན་སི་ལ་ཡང་སྡུག་ཅག་རེད་ཨེ་འདྲ་འགྲོ་ད་ལ་ཡིན་མེད་ར། ཡིན་ན་ཡང་ཨེ་ཇེན་སི་ལ་སྤྲད་ཀྱི་ཡོད་ན་ར་ཨ་ནི་དང་པོ་ནས་སོ་སོ་དེ་ཏིས་ཅིག་ག་ལེ་རེད། གསལ་བཤད་བྱེད་རོགས་བྱེད་ར། ག་ཚོད་རག་གི་རེད་བས་ལན་ཁ་ཅིག་ད་ང་ཚོ་རྒྱ་གར་འགྲོ་ཡ་རྔམ་གྱི་རེད་བ་ཡ། འོ་འདི་བཞིན་ག་རེ་བྱེད་ལབ་ན་ང་ཚོ་ཧ་གོ་ཡ་ལ་རེད་བ། དང་པོ་དེ་ལ་ད་ལྟ་ང་ཚོ་འདི་ད་སྤྱིར་བཏང་ཁོ་རང་བི་ཟ་ཨེ་ཇེན་ཨེམ་བེ་སི་འགྲོ་ན་རེད་བ། སོ་སོ་འགྲོ་དགོས་རེད་ཧའོ་ས་དོ་ད་སོ་སོ་འགྲོ་དགོས་རེད་ད། གལ་སྲིད་ང་གི་བི་ཟ་ཞུ་གི་ཡོད་ན་ང་རང་འགྲོ་དགོས་རེད། ད་ང་ཚོ་རྒྱ་གར་ནས་ཕྱིན་སླེབས་ཀྱི་ཡོད་འོ་འདི་འགྲོ་ཡོད། འོ་འགྲོ། ད་སྤྱིར་བཏང་འགྲོ་སྟངས་ཨེ་འདྲ་རེད་ར། ད་དེ་ལ་ག་འདྲ་ཡིན་ན་ཧ་གོ་མ་སོང་ཡ། ཨ་ནི་ང་ཚོ་རྒྱ་གར་ལ་ད་ཤོག་གུ་འདི་ཚོ་ག་རེ་ཡིན་ན་ཨེ་ཇེན་སི་རྒྱ་གར་སྤྲད་ན་ཡིན་ན་བི་ཟ་ཞུ་ག་འགྲོ་དུས་སོ་སོ་འགྲོ་དགོས་ར་ཡ། ཕར་མཛུབ་སྟེ་རྒྱ་གར་འགྲོ་ན་རེད་ག་རེ་བྱེད་ན་སོ་སོ་འགྲོ་དགོས་ར་ཡ། འོ་འདི་གི་ཨ་ནི། འོ་འདི་རེད་ད་བི་ཟ་ཨོ་ཕི་སི་འགྲོ་ན་སོ་སོ་འགྲོ་དགོས་རེད་ཡ། དང་པོ་པོ་ཡིན་ཊི་དང་པོ་འདི་བྱས་ར། ང་གོ་ཡ་ལ་བེན་ཏི་རང་གོ་ས་ད་ལྟ་ཨེ་ཇེན་སི་ཁ་ཤས་ཀྱིས་ལེན་གྱི་མི་འདུག་ག་ཅི་ལབ་ན། ཤོག་གུ་འདི་ཚོ་ཕར་སོ་སོ་སྐྱེལ་ག་འགྲོ་དགོས་འདུག་རོ་ལབ་ས་ཡ། འོ་འདི་གི་གོ་སོང་ར། འོ་འདི་སོ་སོ་ཏིས་ཅིག་ག་ལ་ད་གོ་ཚུར་རོ་བྱེད་ལ་ཡ་ར། ནི་ཧ་གོ་མེད་ན་ཡང་དང་པོ་ཡ་ད་ཨེ་ཇེན་སི་འདི་ཚོ་ད་ཡག་ག་ཧ་གོ་རེད་ར། གལ་སྲིད་ཁོང་ཚོ་གི་ཤོར་སྤྲད་ཀྱི་འདུག་ན་ཨེ་ཇེན་སི་སྤྲད་ན་ཡག་པོ་རེད། ཨ་ནི། ད་ང་ཨེ་ཇེན་སི་མ་སྤྲད་རང་སྟེར་རོགས་ཅིག་ད་རེད་ར། ཁ་ཅིག་ན་མི་མང་ཆེ་ད་རྒྱང་ཤིང་མ་ར་ཡ། ཨ་ནི་ད་ཨེ་ཇེན་སི་སྤྲད་ན་ཡང་དང་པོ་ཡ་སོ་སོ་ཀོན་ཕོམ་བྱས་ཤོག་ད་ཁོ་ཡི་འདི་ཡིན་གཅིག་མིན་གཅིག་ག་ལེ་རེད། སོ་སོ་རང་འགྲོ་དགོས་མི་འདུག་བ། འགྲོ་མི་འདུག་ཁོ་རང་ཚོ་གི་ཡང་ཐབས་ཤེས་ཅིག་ཡོད་ཀྱི་ར་ཡ། ཡོད་མ་རེད་བསམ་གྱི་མི་འདུག་ཁོ་རང་ཚོ་ཡང་ཐབས་ཤེས་ཅིག་ཡོད་པ་རེད་ར། འོ་འདི་ད་ཁོང་ཚོ་ལེན་དགོས་ར། ད་བི་ཛ་རྒྱག་ང་ད་འདི་ཚོ་འོ་འདི་བྱས་ས། ཨ་ནི་གཉིས་པ་དེ་ལ། ད་ལྟ་ད་ང་ཚོ་ག་ཅི་ལབ་ན་ཁ་སང་རང་ཁོ་གི་ཕོམ་འགྲོ་རྒྱང་རེད་ར། བི་ཛ་ཕོམ་རྒྱང་བྱས་ད་ལྟ་འདི་ག་ལེ་འདུག་ད་ལྟ་གཅིག་ག་རེ་རྙོག་དྲ་འདུག་ལབ་ན་སྔོན་མ་ཡིན་ན་ཡང་རན་དི་བུ་ལེན་ལས་སླ་པོ་ཡོད་རེད། ད་དེང་སང་ཨེམ་བེ་སི་ལ་རན་དི་བུ་ལེན་དུས་ཙམ་པ་ལ་ར། རན་དི་བུ་ད་ད་ལྟ་སྤྱི་ཟླ་11་རེད་བ། སྤྱི་ཟླ་11་ག་འདི་སྤྱི་ཟླ་10་པ་ཏ་རིག་25་ལ་མ་གཏོགས་སྟོན་མི་འདུག་ད་ཌེཊ་ཨ་ཝེ་ལེ་བལ་ག་ཚོད་ཡོད་མེད་ཅིག་ཡོད་ར། ཨ་ནི་འདི་དཀྱིལ་མ་འདི་བར་དུ་ཞ་ཡི་རྫོགས་རྫོགས་པ་ཞ་ཡི་རྫོགས་གོ་ར། ཨ་ནི་ལྷག་ཚར། ཨ་ནི་འདི་ཁ་ལ་ང་ཚོ་རང་དུ་ལེན་གྱི་ཡོད། འདི་ཁོ་ར་མི་འདུག་ཡ། འོན་ཅིག་ལ་ཡང་གྲོས་ད་ང་ཡང་སྐད་ཆ་མགོ་རྙོག་པོ་ཆགས་ཡོད་འགྲོ། ཁྱོད་ཚོ་མགོ་ཚོས་ན་འགྲིག་གོ་ར། ད་ཏིས་ཏིས་ཡོད། རང་དུ་ལེན་ང་ཅི་ཡོད། འདི་ཁོ་ར་མེད་པ་ཆགས་འགྲོ་འདུག་གལ་སྲིད་ད་སིཊ་འདི་རྫོགས་ན་ཨ་ནི་བརླག་འགྲོ་འདུག་ང་ཚོ་ཝེབ་སའིཊ་ནས་མཐོང་གི་ཡོད་མི་འདུག་ཡ། ཏ་རིག་25ནི་ད་ད་ལྟ་དཔེ་བཤད་ན་སྤྱི་ཟླ་11ཏ་རིག་25ནས་ཕྱིན་ནས་ཡ་འགོ་ཚུགས་རེད། སྤྱི་ཟླ་12ག་ཅིག་ལ་ཡིན་ད་ར། སྤྱི་ཟླ་11ཏ་རིག་25ནས་འགོ་ཚུགས་རེད། ཨ་ནི་སིཊ་ཨེ་ཝེ་ལེ་བལ་ཡོད་ལུགས་པ་འདི་བསྡད་ཀྱི་འདུག་ར། གལ་སྲིད་སིཊ་མེད་ན་ཁོ་རང་ཁོ་ར་འདི་ག་ལ་ཡོད་འདུག་ང་ཚོ་འདི་སྟོན་གྱི་ཁོ་ར་མི་འདུག་ཨེ་ཝེ་ལེ་བལ་སྟོན་གྱི་ཁོ་ར་མི་འདུག་ར། འོན་ཏེ་རེད་ཤག་རང་དུ་ལེན་ཡ་བྱེད་ས། འོན་ཏེ་ཏིས་མགོ་རྙོག་པོ་འདུག་ཨ་ནི་རང་དུ་ལེན་ཡ་འདི་ལ་གཅིག་ག་རེ་འདུག་ལབ་ན་ར་བ། ད་ལྟ་ད་ངས་ང་ཚོ་གིས་རང་དུ་ལེན་དུས་ཙམ་པ་ལ་ཕོན་ནས་ལེན་དུས་ཙམ་པ་ལ་ཕོན་གཅིག་ལ་རང་དུ་ཐེངས་མ་གཅིག་མ་ཞིག་ལེན་ཡ་མི་འདུག་གལ་སྲིད་གཉིས་པ་དེ་ལེན་ན་ར་བ་ཁྱོད་རང་གིས་རང་དུ་འདི་ཕོན་ནས་རང་དུ་ལེན་ཚར་ཤག་ཨ་ནི་ཡོང་གི་མ་རེད་ལབ་ནས་ཡ་སྟོན་གྱི་འདུག་ཡ། འོན་ཏེ་གཅིག་ལ་ངས་གྲོས་སུ་ཡ། ད་འོན་ཏེ་ཨེ་ཇེན་སི་དེ་ཚོ་ག་འདྲ་བྱེད་ཡོད་ཧ་མ་སོང་། ག་ཅི་ལབ་ན་དེ་ལ་སོ་སོ་གི་ད་ལྟ་ང་ཚོ་བི་ཟ་རྒྱག་རྒྱུ་གི་རེ་ཕ་རེན་སི་ནམ་བར་ཞིག་དང་ཚང་མ་རྒྱག་དགོས་འདུག་ཡ། ཨ་ནི་འོན་ཏེ་རྒྱག་ན་གཞི་ནས་ང་ཚོ་ག་ལེ་རེད། རང་དུ་ལེན་ག་ཅིག་འདི་ར་ཡི་ཐོག་ས། ཨ་ནི་འོན་ཏེ་ལབ་སོང་། ཨེ་ཇེན་སི་དེ་ཚོ་ག་འདྲ་བྱེད་ཀྱི་ཡོད་ཧ་གོ་མ་སོང་ར། ཡིན་ནའི་ཁོ་རང་ཚོ་ཡང་ཏིས་ད་ནོ་ལེ་ཤོར་བསམ་གྱི་འདུག་འོན་ཏེ་ལ་ངས་གྲོས་སུ་ད་ཁོ་ཚོ་ད་ཡང་ག་ལེ་རེད། ད་ང་ཚོ་ཡང་ཕོན་ནས་བྱེད་རེད། འོན་ཏེ་ཐོན་སོང་། ཡང་ལེབ་ཊོབ་དང་དེ་ཚོ་ལ་ཡང་ཁག་ཁག་ཡོད་ཀྱི་རེད་བསམ་གྱི་འདུག་ར། འོན་ཅིག་ལ་ངས་གྲོས་སུ་ཨང་འགྲོ་རེད་ཤག་ཨ་ནི་གལ་སྲིད་ག་ལེ་རེད། ད་མང་ཆེ་ད་ཧ་གོ་རེད་ར། རྒྱ་གར་འགྲོ་ཡ་ག་ཅིག་ད་དེ་ཏིས་རྙོག་དྲ་ཆགས། རྙོག་དྲ་ལབ་ན་ད་ག་ལེ་རེད། ཨ་འདི་རོ་ཏིས་ཅིག་མགོ་རྙོག་པོ་རོ་ཆགས་ཡོད་རེད། ཨ་ནི་ཡང་ད་ལྟ་ཅིག་གོ་ཡ་ལ་ཡང་རྒྱ་གར་ནས་རྒྱབ་གཉེར་རོ་བཏང་ན་མགྱོགས་པོ་རག་གི་རེད་ལབ་ཤག་ཟེར། སོ་སོ་དཀའ་ངལ་རོ་ཡོད་ན་ཨ་ནི་ད་ཡང་ཚོ་བི་ཟ་ཨེ་འདྲ་ད་ལྟ་འདི་པྲོ་སེས་དེ་ཏིས་རྒྱུན་རིང་པོ་རོ་ཆགས་ཀྱི་འདུག་ཡ། ཨ་ནི་དཀའ་ངལ་རོ་ཡོད་ན་ཨ་ནི་རྒྱ་གར་ནས་རྒྱབ་གཉེར་རོ་བཏང་ན་ཨ་ནི་མགྱོགས་པོ་ཆགས་ཡོད་ས་རེད་ཡ། འོན་ཅིག་ལ་ངས་གྲོས་ད་ང་འགྲོ་ཡུ་ཊུབ་པར་མང་པོ་ཡོད་ད་འདི་ལ་ངས་ཡོད་བསམ་གྱི་འདུག་ར། ཡིན་ན་ཡང་ཁོང་ཚོ་གི་ཡུ་ཊུབ་ད་ཁོང་ཚོ་གི་ཨོ་ཌི་ཡེན་སི་ཁག་ཁག་རེད། ང་ཅིག་ལྟ་མཁན་ཁག་ཁག་རེད་ཡ། ཨ་ནི་གལ་སྲིད་ཁོང་ཚོ་བརྒྱུད་ནས་ཁྱེད་ཚོ་ཧ་མ་གོ་ན་ཡང་ངའི་མདུན་དུ་མི་ཁ་ཤས་ཅིག་ཧ་གོ་ན་བསམ་ནས་ངས་འདི་ལབ་ཡིན་ར། འོ་འགྲོ་ཅིག་རེད། ཨ་ནི་ད་ད་ལྟ་ང་ཚོ་ཆུ་ཚོད་ག་ཚོད་ན་ཞོགས་པ་ཆུ་ཚོད་4དང་ག་ཚོད་4དང་ཙག་ཙིག་ཅིག་ལ་སླེབས་ཡིན་པ། ཊེག་སི་ལ་སླེབས་ཡིན་ར། ཨ་ནི་ད་ནི་ཆུ་ཚོད་5དང་ཕྱེད་ཀ་ཙམ་འགྲོ་བཞིན་ཟེར། ཆུ་ཚོད་7པ་ལ། 5དང་ཕྱེད་ཀ་མ་རེད་ད། ཆུ་ཚོད་6 ཟིན་འགྲོ་ཡོད་ཟེར། ཆུ་ཚོད་7པ་ལ་ང་ཚོ་གནམ་གྲུ་དེ་སྔ་པོ་སླེབས་རེད་ཡ། འོ་འགྲོ་ཅི་རེད། ཨ་ནི་ང་ཚོ་ག་པར་འགྲོ་གི་འདུག་ལབ་རོགས་བྱེད་ལབ་ཤག་ད་ང་ཚོ་འདི་གུང་སེང་ང་གཉིས་གུང་སེང་ལེན་པ། འཆམ་འཆམ་འགྲོ་ཡ་རེད། ཏྲེ་ཏྲེ་ག་པར་འགྲོ་གི་འདུག་ལབ་རོགས་བྱེད། ངས་སྟོན་གྱི་ཆུ་གོ་ཚང་མ་ལོ། ཨ་ནི། ང་ཚོ་ཡང་བོ་ཌིང་ཀི་ལོ་སི་ཆགས་འདུག་བས། ང་ཚོ་ཧ་གོ་ཡོང་མ་རེད། སྐྱིད་པོ་བྱེད་འདྲེ་དེ་ལྷོད་ལྷོད་བྱེད།